ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཟླ་3པའི་ཚེས་13ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ། ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་དེང་གི་འདུག་བ། དེ་འདྲ་སོང་ཙང་ད་དེའི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ག་བ་ད་ཅིག་སྐར་མ་སྐར་མ་ལ་ག་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་ཨ་ནི་འགྱུར་བ་གལ་ཆེ་བོ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་བ་ད་ཅིག་མགོ་ཅིག་ཚེས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་མགོ་ནས་ཨ་ནི་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ད་ལྟ་ཚེས་13གྱི་ཉིན་ཚོ་ལ་ཨ་ནི་ཨ་རིའི་གསར་ཁང་ད་ལྟ་Fox News ལབ་མཁན་དེ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ག་བ་ད་ཅིག་ད་ད་ལྟའི་དེར་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་བཅར་འདྲི་ཅིག་ཡང་བྱས་འདུག་བ། འོ་ད་དེ་ད་ལྟ་བཅར་འདྲི་བྱས་ནང་ལ་ཨ་ནི་ཡང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ག་བ་ད་བཙན་འཛུལ་བྱེད་ཀྱི་དེར་ད་ཅིག་དམིགས་ཡུལ་གཅིག་ད་དེ་ད་ལྟ་ཚེ་ལ་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་གཞུང་དེ་ཨ་ནི་རྩ་མེད་བཟོ་ཡ་ཡང་མིན་ན་གཞུང་དེ་མགོ་རྟིང་སློག་ཡ་ཆེད་དུ་ཨ་ནི་བཙན་འཛུལ་དུ་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་གཅིག་རེད་བ། འོ་ད་དེ་འདྲའི་གནས་སྟངས་ཡིན་པ་ནང་ལྟ་ད་འདི་གང་ལྟར་ག་བ་ད་ཅིག་དམིགས་ཡུལ་དེ་ད་གང་ལྟར་མཐའ་མ་དེ་ལ་ད་ཅིག་འགྲུབ་ཀྱི་རེད། ད་རྡོག་རྡོག་བཤད་ན་ད་ད་ལྟ་ཚེ་ལ་གང་ལྟར་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་གཞུང་དེ་མཐའ་མ་དེ་ལ་གང་ལྟར་མགོ་ལུག་ཡ་ཡིན་པ་ཡང་མེད་ན་ཨ་ནི་མགོ་རྟིང་སློག་ཡ་ཡིན་པ་དེ་འདྲའི་སྐད་ཆ་ཅིག་སྲིད་འཛིན་ཁྲོམ་ངོས་ནས་ཅིག་བཤད་འདུག་བ། ད་དེ་ཡང་ཅིག་ད་ད་ལྟ་ཚེ་ལ་ད་ད་ལྟ་ཁ་ཟེར་དེ་ཨི་རན་གཞུང་དེ་ག་ལ་གང་འཚམ་མཁྲེགས་པོ་ཞིག་གང་ལ་ཡོད་བ། ཡང་མིན་ན་ལས་སླ་བོ་ལ་ག་ལ་ད་ཅིག་བོ་སི་རུ་ལུག་ཡ་མེད་པ་དེ་འདྲའི་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་བསྟན་གྱི་འདུག་ད་ཡིན་ན་དེ་འདྲའི་རྣམ་པ་བསྟན་ན་ག་ལ་མཐའ་མ་དེ་ལ་མགོ་ལུག་གི་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་སྐད་ཆ་ཅིག་བཤད་འདུག་བ། ད་དེ་ཡང་ཅིག་ད་ད་ལྟ་ཚེ་ལ་ལམ་སང་གང་ལྟར་མགོ་འདྲ་ལུག་གི་མེད་བ་ཡིན་ན་གང་ལྟར་མ་འོངས་པ་མགོ་ལུག་གི་རེད་ས། དཔེར་ན་ཆ་བཞག་ན་ད་ལྟ་ཚེ་ལ་ལམ་སང་བས་དེ་མགོ་མ་ལུག་བ་ད་དེ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཕ་གི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨི་རན་གཞུང་ལ་ངོ་རྒོལ་བྱེད་མཁན་ད་མི་མང་ཚོ་ལམ་སང་ཡར་བས་དེ་ད་ཅིག་ལངས་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་བཤད་ན་གང་ལྟར་ད་མཐའ་མ་གང་ལྟར་བས་མགོ་ལུག་ཡ་ཡིན་ན་རེད། གང་ལྟར་མགོ་རྟིང་སློག་ནས་དེ་ཨ་ནི་ཨི་རན་མི་མང་དང་ཨ་ནི་དེ་གི་རྒྱབ་ལ་ཨི་ཟི་རལ་དང་ཨ་རི་གང་ལྟར་རོགས་པ་བྱེད་ཆེད་ད་མགོ་ལུག་ཡ་རེད། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་ལམ་སང་བས་དེ་མགོ་མ་ལུག་ཡ་དེ་གང་ལྟར་ཨི་རན་མི་མང་དེ་ཡར་ལངས་ཐུབ་ཀྱི་ཡོད་མ་རེད། ཨ་ནི་ལངས་མ་ཐུབ་ན་རྡོག་རྡོག་བཤད་ན་ཁོང་ཚོ་ལ་ད་བས་དེ་སྟོབས་ཤུགས་ཡིན་ན་རེད། ཡང་མིན་གང་ལྟར་ཁོང་ཚོ་ལ་བས་ད་ཅིག་གང་ལྟར་མཚོན་ཆ་བཟོ་རུ་གལ་མེད་པ་སོང་ཙང་ལངས་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་གང་ལྟར་མ་འོངས་པ་རྒྱལ་སྤྱི་གང་ལྟར་ད་གང་ལྟར་མ་འོངས་པ་ཡིན་ན་གང་ལྟར་གང་མགྱོགས་མགྱོགས་གང་ལྟར་ད་ཅིག་ཨི་རན་མི་མང་ལངས་བྱས་ཨ་ནི་གང་ལྟར་གཞུང་དེ་མགོ་རྟིང་སློག་གི་རེད་ལབ་ནས་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེ་ད་ལས་ད་ལྟ་ཁོ་ཚོ་གསུམ་བར་གྱི་ཨ་ནི་དམག་འཁྲུག་དེ་ཤོར་ར་ནས་བཟུང་བྱས་ད་བདུན་ཕྲག་གསུམ་པ་དེ་ལ་ཁ་གཏད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་བས་དེ་བདུན་ཕྲག་གསུམ་པ་ནང་ལ་ཨ་ནི་ཨ་རི་ངོས་ནས་ད་བདུན་ཕྲག་དང་པོ་གཉིས་པ་དེ་ལ་བས་དེ་ཞེད་སྣང་ཚ་བ་གང་ལྟར་ད་ཅིག་ཕར་གཏོར་སྐྱོན་དེ་ལ་བཏང་ཡིན་པས་དེ་འདྲའི་གང་ལྟར་བས་སྐད་ཆ་དེ་ལ་སྲིད་འཛིན་ཁྲོམ་ངོས་ནས་ཅིག་བཤད་ཀྱི་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་གང་ལྟར་ད་བདུན་ཕྲག་གང་ལྟར་དམག་དེ་ཤོར་བྱས་བདུན་ཕྲག་གཉིས་འགྲོ་ན་ད་རུང་གང་ལྟར་ཨ་རིའི་དམིགས་ཡུལ་དང་འཆར་གཞི་གང་ལྟར་གས་འགྲོ་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་བདུན་ཕྲག་གསུམ་པ་ནང་ལ་བས་དེ་གཏོར་སྐྱོན་ཚོ་ཤུགས་ཆེ་རུ་བཏང་ཡིན་པས་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་བཤད་ཤག་ཨ་ནི་དེ་གི་མཉམ་དུ་ད་རུང་དེ་ལྟར་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་སྐད་ཆ་ཅིག་ག་རེ་བཤད་ཤག་ལབ་ན། ད་འདི་ད་ལྟ་ཁ་སང་དུ་ང་ཚོ་ག་རེ་ཟེར་ཏེ། ད་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་འདི་ད་ལྟ་ག་རེ་ཟེར་ཏེ་ར་ཤི་ངོས་ནས་ཨ་ནི་ཨི་རན་ལ་ཕར་རོགས་པ་ཅིག་བྱེད་ཀྱི་ཡོད་དེ་འདྲ་གནས་ཚུལ་ཐོན་རེད་བ། ད་རྡོག་རྡོག་བཤད་ན་ར་ཤི་ངོས་ནས་ཨ་ནི་གསང་བའི་ཐོག་ནས་གནས་ཚུལ་དེ་ཨ་ནི་ཕར་ཨི་རན་ལ་མཁོ་སྤྲོད་བྱས། ཨ་ནི་དེ་གང་ལྟར་གནས་ཚུལ་དེ་གི་གང་ལྟར་ད་ཅིག་བརྒྱུད་ནས་ཨ་ནི་ཨི་རན་ངོས་ནས་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་ཨ་ནི་ཨ་རི་གི་དམག་སྒར་གལ་ཆེ་བོ་ཡིན་ན་རེད། ཡང་གང་ལྟར་ཨ་རི་གི་མཚོ་དམག་གྲུ་གཟིངས་སོགས་ལ་ནི་གཏོར་སྐྱོན་དེ་འདྲ་བཏང་གི་ཡོད་དེ་འདྲ་གནས་ཚུལ་ཐོན་ཡོད། ད་དེ་ཐོན་པ་ནང་དེ་ད་ལྟ་ཁ་སང་དུ་བ་དེ་ཚོ་སྒང་ལ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ལ་དྲི་བ་སླེབས་སྐབས་སུ་དེའི་སྐབས་སུ་ལན་དེ་རྒྱག་གི་མི་འདུག་ལན་རྒྱག་ཚེ་མང་པོ་དེ་འབྲེལ་བ་མི་འདུག་དོགས་དེ་འདྲ་སྐད་ཆ་བཤད་ཀྱི་འདུག་ད་ཡིན་ན་དེ་རིང་ད་སྲིད་འཛིན་ཁྲོམ་ག་ལབ་འདུག་ལབ་ན། ད་ཕལ་ཆེར་པུ་ཏིན་ངོས་ནས་ཨི་རན་ལ་ཅིག་རོགས་པ་ཅིག་བྱེད་ཀྱི་ཡོད་ས་རེད། ད་དེ་རོགས་པ་བྱེད་སྟངས་ད་དེ་ད་ལྟ་ཨ་རི་གི་ངོས་ནས་ནི་ཡུཀ་རེན་ལ་རོགས་པ་བྱེད། ད་དེ་ནང་ད་ཅིག་གང་ལྟར་རོགས་པ་ཅིག་བྱེད་ཀྱི་ཡོད་ས་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་ཡང་སྐད་ཆ་ཅིག་བཤད་ཤག་རུ། དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་ད་ལྟ་ཚེས་13ཉིན་ཚོ་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་དང་ཨ་ནི་ཨ་རིའི་དེར་ད་ཅིག་དམག་དཔོན་མཐོ་ཤོས་དེ་འདྲ་ཇེ་རན་ཁེ་ནན་ལབ་མཁན་ཞིག་ད་ཡོད་ནས་ཁོ་གཉིས་ངོས་ནས་ད་ད་ལྟ་ཚེ་ལ་ད་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ག་འདྲ་འདྲ་འགྲོ་གི་ཡོད་མེད་ག་ལ་གང་ལྟར་ཡང་བས་ད་ཅིག་གསལ་བཤད་ནས་འདི་རེད་གང་ལྟར་གསར་འགོད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་ཆོག་ད་འདི་ད་ལྟ་གསར་འགོད་གསལ་བསྒྲགས་བྱས་སོང་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་བྱས། ད་འདི་དང་པོ་དེ་ལ་ད་གང་ལྟར་ ད་དམག་འཁྲུག་དེ་ཤོར་ར་སོང་བྱས་ད་ལྟ་བར་དུ་ཨ་ནི་ཨ་རིའི་ངོས་ནས་ད་ཨི་རན་གྱི་གང་ལྟར་མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་ཚོ་ལ་གཏོར་སྐྱོན་ཞེ་པོ་བཏང་ཟེར། གཏོར་སྐྱོན་བཏང་ལ་བརྟེན་ནས་ད་རྦད་དེ་90%ཙམ་གང་ལྟར་གཏོར་ཚར་རེད་ལབ་ནས་དེ་འདྲ་གང་ལྟར་ཕེ་སྐད་ཆ་ཅིག་གཞན་དེ་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་ཨི་རན་གྱི་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་མཉམ་དུ་ད་དེ་བཟོ་ས་གི་བཟོ་གྲྭ་ད་དེ་གི་བཟོ་གྲྭ་ཚོ་ལ་འདིར་ནས་གང་ལྟར་ཕེ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད། དེ་འདྲ་གང་ལྟར་ཕེ་སྐད་ཆ་ཅིག་གཞན་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ག་ཟེར་དེ། ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་ཙམ་མ་ཡིན་པ་གང་ལྟར་ཨ་རི་དང་ཨི་ཟི་རལ་གཉིས་ཆ་ངོས་ནས་ནི་ཨི་རན་གྱི་རྦད་དེ་ད་མཚོན་ཆ་བཟོ་གྲྭ་གཏོར་སྐྱོན་དང་ད་དེ་གཏོར་སྐྱོན་བཏང་དེ་བྱས་ད་གང་ལྟར་མ་འོངས་པ་གང་ལྟར་ད་ཨི་རན་གྱི་ཡང་བསྐྱར་ཡ་མཚོན་ཆ་བཟོ་ཡ་ད་གང་ལྟར་བཟོ་གང་ལྟར་ཅིག་དེ་ཚོ་མང་རུ་བཟོ་ཡ་དེ་འདྲ་གི་ནུས་པ་དེ་གས་ཡོད་མ་རེད། དོ་ཆེན་ད་དེ་ཚོ་གང་ལྟར་ནུས་པ་དེ་མེད་པ་དེ་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་ཅིག་ཟེར་ཡོད་དེ་འདྲ་གང་ལྟར་ཕེ། ཁོ་རང་གཏམ་བཤད་ཅིག་སྐད་ཆ་ཅིག་བཤད་བྱས་འདི་སྐད་ཆ་བཤད་ཙམ་མ་ཡིན་པ་འདི་གི་མཉམ་དུ་གང་ལྟར་སྐད་ཆ་བཤད་སོགས་དང་འབྲེལ་བའི་ཐོག་ནས་ནི་དྲི་བ་ག་ལེ་ཚོ་ད་འདི་དང་པོ་དེ་ལ་ད་གང་ལྟར་ད་ལི་ད་ལྟ་དམག་འཁྲུག་ནང་ལ་དཀའ་ངལ་ཤུགས་ཆེ་ཤོས་ཅིག་ད་དེ་ད་ལྟ་ད་གང་ལྟར་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་དབོར་ས་གི་རྒྱལ་སྤྱིའི་མཚོ་ལམ་བཀག་ཡ་དེ་གང་ལ་ཆགས་ཡི་འདུག་བ། འོ་ད་སོང་ད་འདི་ད་ལྟ་མཚོ་ལམ་བཀག་སོགས་དང་གང་ལ་ནི་ད་ཅིག་དྲི་བ་ཡིན་ན་རེམ་གང་ལྟར་ཕེ་ད་ཅིག་གང་ལྟར་བསམ་ཚུལ་ད་དྲི་བ་དེ་མ་སླེབས་ག་ལ་བསམ་ཚུལ་ཅིག་ག་ལེར་ཟེར་ན་ད་འདི་གང་ལྟར་ད་ལི་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དམག་དེ་མ་བརྒྱབ་སྔོན་ལ་ཁོང་ཚོ་ངོས་ནས་གང་ལྟར་འདི་གི་མཚོ་ལམ་དེ་ད་གལ་ཆེ་ཡིན་ཧ་གོ་ཡིན་ན་འདི་མཚོ་ལམ་དེ་ད་ད་ལྟ་ཨི་རན་གྱི་བཀག་ནང་ལྟར་གྱི་ཅིག་རྦད་དེ་ཞེད་སྣང་ཚ་བོ་དེ་འདྲ་ཆགས་ཀྱི་ཡོད། དེ་འདྲའི་གང་ལྟར་ཁོང་ཚོ་ལ་ཚོད་དཔག་དེ་རྩ་བ་ཉིད་མི་འདུག་ལ། ད་དུང་བཤད་ན་ད་ཕལ་ཆེར་དམག་དེ་ཤོར་ན་ཕལ་ཆེར་ད་དང་པོ་ང་ཚོ་ད་དེ་གི་མཚོ་ལམ་དེ་ག་དོ་སྣང་ཆེ་བོ་ད་དེ་གང་དེའི་ཐོག་ནས་ང་ཚོ་དཀའ་ངལ་ཅིག་མ་འཕྲད་པ་ཆེད་ལ་དེ་འདྲའི་འཆར་གཞི་དགོས་རོགས། ད་དེ་འདྲའི་འཆར་གཞི་དེ་འདྲ་གལ་མི་འདུག་སོ། དེ་འདྲའི་གང་ལྟར་འཆར་གཞི་གང་ལྟར་མེད་པའི་དེ་འདྲའི་གང་ལྟར་བསམ་ཚུལ་ཐོག་ནས་ད་དེ་རིང་དུ་པིཊ་ཧེག་སི་ལ་དྲི་བ་སླེབས་འདུག་ད་དྲི་བ་སླེབས་སྐབས་སུ་ནི་པིཊ་ཧེག་སི་ག་རེ་ཟེར་ན་ད་དེ་རྦད་རྫུན་མ་རེད་ལབ། ད་དེ་འདྲའི་འཆར་གཞི་མེད་ད་རྩ་བ་ཉིད་ནས་མ་རེད། ང་ཚོ་ད་དེ་ཨི་རན་གྱི་མཚོ་ལམ་དེ་བཀག་གི་ཡོད་ད་དེ་བཀག་ན་ག་ཚོད་ཞེད་སྣང་ཚ་བོ་དེ་ང་ཚོ་ཚང་མ་ཧ་གོ་གི་ཡོད་ཟེར་དེ་འདྲའི་ལན་ཞིག་རྒྱག་གི་འདུག་བ། ད་ཡིན་ན་དེ་འདྲའི་ལན་རྒྱག་ན་དེའི་ལན་དེ་ག་ལ་ཡང་བསམ་ཚུལ་ཞིག་ག་ལེར་ཟེར་ན་གལ་སྲིད་ད་དེ་གསུམ་ག་ལ་པིཊ་ཧེག་སི་ད་ནི་ཨ་རི་ཁོང་ཚོ་གིས་ད་དེའི་མཚོ་ལམ་དེ་གལ་ཆེ་བོ་དང་དེ་ཨི་རན་གྱིས་བཀག་གི་ཡོད་པས་ཚང་མ་ཧ་གོ་ཡ་བཀག་ནས་དཀའ་ངལ་ག་རེ་ཡིན་པ་ཚང་མ་ཧ་གོ་ན། ག་རེ་བྱས་ནས་འཆར་གཞི་ཡོད་མ་རེད། ག་རེ་འཆར་གཞི་མེད་སོང་ཙང་ད་ལྟ་བར་དུ་དཀའ་ངལ་འཕྲད་རོགས་བཀག་རོགས། གལ་སྲིད་ཨི་རན་དམག་སྒར་ལ་འཆར་གཞི་ཡོད་ན་དེ་བཀག་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་དེ་གལ་ཆེ་བོ་དང་དེ་ཨི་རན་བཀག་གི་ཧ་གོ་ང་ཚོ་གོ་གི་ཡིན་ལབ་ཉེ་ག་ལ་ཡང་གོ་དེ་འདྲ་གང་ལྟར་བས་ད་བསམ་ཚུལ་དང་ཡང་དྲི་བ་སླེབས་དེ་འདྲ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་ད་དེའི་མཉམ་དུ་དེ་ད་དེ་གསུམ་ག་ལ་པིཊ་ཧེག་སི་ངོས་ནས་ག་རེ་སྐད་ཆ་ཅིག་གལ་ཆེ་བོ་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་དེ་ད་ལྟ་ཁ་སང་ཚེས་12ཉིན་ཚོ་ལ་ཨ་ནི་ཨི་རན་གྱི་ཆོས་ལུགས་འགོ་ཁྲིད་གསར་བ་དེ་གིས་ད་གང་ལྟར་ང་ཚོ་ཁ་ལོ་ད་ཅིག་ད་ང་ཚོ་ཡིག་འཕྲིན་ལབ་རོགས་ཁ་ལོ་ཡང་མེད་ན་གང་ལྟར་ཅིག་བསྒྲགས་གཏམ་འདྲ་ཅིག་གང་ལྟར་ཕྱི་ལོགས་ལ་སྤེལ་སོང་བ། ད་ཡིན་ན་ཁོ་བསྒྲགས་གཏམ་ཙམ་ཞིག་མ་གཏོགས་ཁོ་རང་དང་ནི་ཁོ་རང་སྐད་དེར་གས་གོ་ཡ་མི་འདུག་འོ་དེ་འདྲ་སོང་ཙང་ནི་དེའི་སྒང་ལ་པིཊ་ཧེག་སི་ག་ནས་ག་ལ་སོང་ན་ད་ཁོ་ལ་གང་ལྟར་རྨས་སྐྱོན་ཤུགས་ཆེ་ཕོག་ཨ་ནི་རྨས་སྐྱོན་ཕོག་ཡ་ཙམ་མ་ཕལ་ཆེར་ད་ཅིག་གཟུགས་པོ་ཁ་ཤས་ཅིག་པའི་ཚང་གི་མེད་སྐད་ཆ་དེར་བཤད་ཡོད་འདུག་ད་ང་ཚོ་རྐང་ལག་ལ་གང་ལྟར་དཀའ་ངལ་ད་ཅིག་དེ་འདྲ་གང་ལྟར་དཀའ་ངལ་དང་ཡོད་ཡང་དེ་འདྲ་སྐད་ཆ་པིཊ་ཧེག་སི་ངོས་ནས་གང་ལྟར་ཅིག་གཞན་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་རུང་ད་ལྟ་མཚོན་ཆ་དང་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ལྟེ་གནས་གལ་ཆེ་གཏོར་བའི་སྒང་ལ་ད་གྲངས་ཚད་ར་ག་ཚོད་ན་ད་དེ་ག་ད་ལི་ད་ལྟ་དམག་འཁྲུག་དེ་ཤོར་ནས་བཟུང་བྱས་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་ད་ཅིག་དམག་སྒར་གལ་ཆེ་དང་ལྟེ་གནས་གལ་ཆེ་བསྡོམས་པས་14500དེ་ར་གཏོར་ཡོད། དེ་འདྲའི་གང་ལྟར་བས་ད་གང་ལྟར་14500ལ་ཕར་གང་ལྟར་འདིར་ནི་གང་ལྟར་གཏོར་སྐྱོན་དང་བཏང་ཡོད། དེ་འདྲའི་གང་ལྟར་བས། སྐད་ཆ་ཅིག་གཞན་འདི་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་པིཊ་ཧེག་སི་ངོས་ནས་སྐད་ཆ་ཞིག་ཁ་ཤས་ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་འགོ་ཁྲིད་ཚོ་ཡིན་ན་ད་རྦད་དེ་ཁ་ནས་ཚིག་ཐོག་ཁ་བོ་བཤད་བཞིན་པ་ད་ཁོ་ཚོ་ཚང་མ་རྦད་ཞེད་དེར་ཞེད་བྱས་ད་འདི་ཟེར་ལ་རྦད་ཚང་མ་རྦད་དེ་ས་འོག་ལ་ཡིབ་དེ་ད་ང་ཚོ་ཨིན་ཇི་སྐད་ཆ་ཨན་ཌར་གྷ་རའུན་ཌ་ལབ་རོགས་གང་ལྟར་རྦད་ད་ས་འོག་ལ་བྲག་ཕུག་རོ་དེ་འདྲ་འོག་ལ་གང་ལྟར་ཁོ་ཚོ་ཡིབ་དེ་འོ་དེ་འདྲ་སོང་ཁོ་ཚོ་རྦད་དེ་ཙི་ཙི་འདྲ་བོ་རེད། ཁ་སང་ཙི་ཙི་ལབ་མཁན་དེ་ཁོ་ལམ་སང་ས་འོག་ལ་བྲོས་འགྲོ། འོ་དེ་འདྲ་སོང་ད་དེ་འདྲ་བོ་རེད་ལ་དེ་འདྲ་གང་ལྟར་ཁོ་རང་པའི་དཔེ་ཆ་འདྲ་བོ་ཞིག་བཞག་ཤག་ད་ཡིན་ན་དེ་འདྲའི་དཔེ་ཆ་བཞག་གི་ཡོད་ན་དེ་རིང་དེ་ལྟ་པིཊ་ཧེག་སི་སྐད་ཆ་བཤད་ཚར་རེ་རྗེས་ལ་ད་ཨི་རན་གྱི་ནང་ལ་ཡང་དེ་རིང་དུ་ད་དེ་ཁོང་ཚོ་གི་ཁ་སི་ལབ་མཁན་དེ་འདྲ་ཡང་དུས་ཆེན་འདྲ་བོ་ཞིག་རེད་འདུག་ད་དེ་དུས་ཆེན་དེ་དང་འབྲེལ་ཐོག་ནས་ཨི་རན་གྱི་མི་མང་མང་པོ་ཞེ་པོ་ཞིག་ཕྱི་ལོགས་ལ་ཐོན་འདུག་ད་དེ་ཕྱི་ལོགས་ཐོན་ན་མི་མང་ཙམ་མ་ཡིན་པ་ནི་ཨི་རན་གྱི་སྲིད་འཛིན་དང་དེ་གི་མཉམ་དུ་ད་ཨི་རན་གྱི་ད་འགོ་ཁྲིད་མཐོ་ཤོས་དང་ད་དེ་ལ་ལ་ཁར་ས་ལར་ཅི་ལབ་མཁན་ད་དེ་མཉམ་དུ་ཨི་རན་ཕྱི་སྲིད་སྐོར་ལ་ཡང་ཕྱི་ལོགས་ལ་ཅིག་ཐོན་གྱི་གནས་ཚུལ་ཐོན་འདུག་ཡང་དེ་དུས་གང་ལྟར་ཕར་ལན་རྒྱབ་སོང་ཞེས་ཁ་ཚ་པིཊ་ཧེག་སི་ལབ་ན་ཁོང་ཚོ་ས་ལ་ཡིབ་ཡིན་ནའི་ས་ཡིབ་ལ་ལ་ཡིབ་ཡང་གང་ལྟར་ཡང་ཁོང་ཚོ་ཕྱི་ལོགས་ལ་ཐོན་དེ་ཡང་དུས་གང་ལྟར་ད་རྣམ་འགྱུར་ཅིག་བསྟན་རྒྱུ་དེ་རིང་རྣམ་པ་འདྲ་བོ་ཅིག་རེད་ཤག་ད་དེ་མཉམ་དུ་ད་ལྟ་པིཊ་ཧེག་སི་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་འདི་གང་ལྟར་ད་ལི་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཁོང་ཚོ་གསུམ་བར་གྱི་དམག་དེ་ག་དུས་མཇུག་སྒྲིལ་རེད། ཨ་ནི་ག་འདྲ་ཐག་གཅོད་བྱེད་མ་བྱེད་ད་སྲིད་འཛིན་ཁྲོམ་གྱི་ལག་པ་ལ་ཡར་ལབ་རེད། དེ་ག་ཚོད་སྲིད་འཛིན་ཁྲོམ་ངོས་ནས་དམག་དེ་མཇུག་སྒྲིལ་དེ་འདྲ་ཅིག་ག་ད་གནས་སྟངས་མཐོང་དགོས་ན་ཨ་ནི་ག་ད་མཇུག་སྒྲིལ་བ་བྱེད་ཀྱི་རེད་ལབ་ནས་དེ་འདྲ་ཡང་ག་ད་པའི་སྐད་ཆ་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ་ཨ་རི་ད་ལྟ་ད་ ད་པིཊ་ཧེག་སེ་མཉམ་དུ་ད་ལྟ་ཨ་རི་གི་ད་དམག་དཔོན་མཐོ་ཤོས་ཌེན་ཁེ་ནན་ཡིན་ན་ཡང་ཏོག་ཙམ་གང་ལྟར་པིཊ་ཧེག་སེ་དང་སྐད་ཆ་ཏོག་ཙམ་ལོགས་ཀ་རོགས་བཤད་ཤིག་ད་ག་རེ་ཟེར་ན་དང་པོ་འདི་ལ་ད་སྤྱིར་བཏང་ད་ལྟ་བར་དུ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་གྱི་ད་མེ་ཤུགས་འཕུར་མདའ་ད་གང་ལྟར་མཚོན་ཆ་ཞེ་པོ་ཞིག་གཏོར་བ། འོ་ད་དེ་འདྲ་གཏོར་ཡོད་ན་ད་རུང་གང་ལྟར་ཨི་རན་ལ་གང་ལྟར་བས་ད་ཅིག་གང་ལྟར་མཚོན་ཆ་ཡིན་ན་རེད། གང་ལྟར་ད་དེ་སྟོབས་ཤུགས་དེ་ཡར་སྟོབས་ཤུགས་དེ་ད་ཡང་ཨ་རི་དང་ཨི་ཟི་རལ་གཏོར་རྒྱུ་དང་གཅིག་པུ་མ་རེད། ད་དེ་ང་ཚོ་ད་དཔེར་ན་མཚོ་ལམ་བཀག་ཡ་ཡིན་ན་རེད། དེ་གི་མཉམ་དུ་ད་ལྟ་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་ལ་དཀའ་ངལ་སྤྲད་ཡོད། ད་དེ་ཚོ་ག་ལ་ད་རུང་ཁོང་ཚོས་ཅིག་དཀའ་ངལ་ཞིག་སྤྲད་ན་སྤྲད་ཡས་ཀྱི་ནུས་པ་ཡོད་པ། དེ་ཚོ་བཀག་ན་གང་ལྟར་བཀག་ཡས་ནུས་པ་ཞིག་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་ཕེ་སྐད་ཆ་ཅིག་བཤད། ཨ་ནི་དེ་མཉམ་དུ་དེ་ད་ངས་བརྙན་ཐུང་སྔོན་མ་དེ་ལབ་པ་ནང་ལྟར་གྱི་ད་ལྟ་ཚེ་ལ་ཨི་རན་ངོས་ནས་ད་ཅིག་མཚོ་ལམ་དེ་བཀག་ཡས་ཀྱི་ཐབས་ཤེས་ཅིག་ད་ལྟ་དེ་གི་མཚོ་འོག་ལ་རྦད་དེ་བམ་ཞེ་ན་སོ་སོ་སྦས་བཞག་ཡོད་འདུག་བ། ད་དེ་སྦས་བྱས་ཚང་མ་དེ་ལ་བམ་འབར་གས་ཤོག་དེ་འདྲ་སོང་ཙང་ད་དེ་གང་ལྟར་བམ་སྦས་རྒྱུ་དེ་ཚོ་ད་ལྟའི་ཆ་ལ་ཨ་རི་ངོས་ནས་མུ་མཐུད་གཏོར་གྱི་ཡོད། དེ་འདྲའི་གང་ལྟར་ཁོ་རང་ཕེ་སྐད་ཆ་ཅིག་བཤད། ཨ་ནི་དེ་མཉམ་དུ་ད་ག་ཟེར་དེ། ད་ལྟ་ད་དམིགས་སུ་བཀར་བྱས་ན་མཚོ་ལམ་གལ་ཆེ་ཤོས་Strait Hormuz སྒང་ལ་ཁོ་རང་སྐད་ཆ་ཁ་ཤས་ད་དེ་ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཚང་མ་ཅིག་བྱས་བྱེད་ཀྱི་དེ་ནས་ག་ད་རུང་ཡང་ད་དེ་གང་ལྟར་མཚོ་ལམ་དེ་ཏིག་གང་ལྟར་ད་གནས་སྟངས་དེ་ཅིག་ཁ་ལོང་ཚོ་རྙོག་དྲ་ཚ་བོ་ཞིག་སྒང་ལ་ཡོད་ཡོད། དེ་འདྲའི་གང་ལྟར་ཕེ་སྐད་ཆ་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ད་རུང་ད་ལྟ་དམག་དཔོན་དེ་ལ་ཁོ་རང་ཡང་སྐད་ཆ་ཅིག་ག་འདྲ་རེད། ད་དེ་ད་ལྟ་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རིའི་དམག་མི་སྲོག་ཤོར་ཙམ་མ་ཡིན་པ་ཨ་ནི་དམག་མི་ག་ལ་གང་ས་ལ་རྨས་སྐྱོན་ཡང་ཕོག་འདུག་འོ་དེ་འདྲ་སོང་ཙང་ཨ་ནི་དམག་མི་རྨས་སྐྱོན་ཕོག་རྒྱུ་ག་ལ་དྲི་བ་དྲིས་སྐབས་སུ་ད་གང་ལྟར་ཁོ་ཚོ་ཚང་མ་རྦད་དེ་རྨས་སྐྱོན་ཕོག་རྒྱུ་ཚང་མ་ཡ་ག་ལ་ད་ཅིག་སེལ་ཐུབ་ཡ་ཙམ་མ་ད་ལྟའི་ཆ་ལ་ཡང་བསྐྱར་གང་ལྟར་ད་ཅིག་གང་ལྟར་སོ་སོ་གི་ད་ལས་འགན་ཡིན་ན་རེད། གང་ལྟར་དམག་ལ་འགྲོ་གི་ཡོད། དེ་རེད། གང་ལྟར་ཕེ་ལན་ཅིག་རྒྱབ་ཤར། འོ་ལགས་སོ། ཨ་ནི་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཨ་ནི་དེ་མཉམ་དུ་དམག་དཔོན་མཐོ་ཤོས་དེ་ངོས་ནས་ད་ཅིག་གང་ལྟར་ད་ལྟ་རང་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་སྐོར་ལ་དེ་འདྲ་ཅིག་ཆགས་ཤར། ཨ་ནི་ད་དེ་གི་མཉམ་དུ་ད་དེང་ད་ལྟ་ཚེས་13གི་ཉིན་སོགས་ལ་ད་ལྟ་ཨི་རག་གི་ས་ཆ་ཅིག་ནང་ལ་ཨ་ནི་ཨ་རི་དེ་རེད། ད་ཅིག་སྣུམ་དབོར་མཁན་གྱི་གནམ་གྲུ་ཅིག་ཟག་ཨ་ནི་ཟག་ཡ་ཙམ་མ་ཡིན་པ་གནམ་གྲུ་ནང་ལ་སྐྱོད་ཀྱི་མི་དྲུག་དང་མི་བཞི་ཅིག་ད་རྐྱེན་ལམ་དུ་ཤོར་དེ་འདྲའི་གནས་ཚུལ་ཐོན་སོང་ང་། ད་ཡིན་ན་དེ་རིང་ད་ལྟ་ག་རེ་གནས་ཚུལ་ག་རེ་ཟེར་ན་མི་ད་ལྟ་ག་རེ་ཟེར་དེ་དྲུག་ཙམ་མ་ཡིན་པ་མི་བཞི་ཙམ་མ་ཡིན་པ་མི་དྲུག་ཅག་གང་ལྟར་རྐྱེན་ལམ་དུ་ཤོར་ཡོད། དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་ད་དེ་ཁ་ཆེ་ས་ཁུལ་ནང་ལ་སྐྱོད་དེ་རེད། ཨ་རིའི་དམག་སྒར་ལྟེ་བ་ད་སེན་ཀོམ་ངོས་ནས་གང་ལྟར་དེ་འདྲའི་གསལ་བསྒྲགས་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་དེ་རིང་ད་ང་ཚོ་ཨི་རན་གྱི་སྲིད་འཛིན་ངོས་ནས་སྐད་ཆ་ཅིག་ཁ་ཤས་ད་དེ་ག་ད་ལན་ད་ལྟ་ཨི་ཟི་རལ་དང་ག་རེ་ཟེར་དེ་ཨ་རིའི་ངོས་ནས་ཨི་རན་ལ་ཕར་ད་ཅིག་དྲག་པོའི་བཙན་འཛུལ་བྱེད་མཁན་དམིགས་ཡུལ་གཙོ་བོ་དེ་རྦད་དེ་ད་ཅིག་ཨི་རན་ལ་ནི་རྒྱལ་ཁབ་དེ་རྦད་དེ་ཁ་བྲལ་བཏང་རྦད་དེ་གང་ལྟར་འཐོར་བཤིག་བཏང་དེ་འདྲའི་གང་ལྟར་པའི་དམིགས་ཡུལ་ཅིག་ལ་བརྟེན་བྱས་ནི་གཏོར་སྐྱོན་དེ་བཏང་ང་ནི་གང་ལྟར་དྲག་པོའི་བཙན་འཛུལ་དེ་བྱས་པ་རེད་ལབ་ནི་དེ་འདྲའི་གང་ལྟར་ཁོ་རང་པའི་གསལ་བཤད་དེ་བཤད་ཙམ་མ་ཡིན་པ་དུང་དེ་ལྟ་དེ་ད་ཁ་ཆེ་ས་ཁུལ་སུ་ན་ལ་ཡིན་རྒྱུ་དེར་ཉམས་ཞིབ་པ་ཁ་ཤས་ལ་ཡ་བྱས་ན་ད་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་ཨི་རན་ལ་དམག་རྒྱག་མཁན་དང་ཕར་དྲག་པོའི་བཙན་འཛུལ་བྱས་ཏེ་རྦད་དེ་ཁ་ལོ་བཏང་ཚོ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་འདྲ་བོ་དང་ནི་རྦད་དེ་མཚོན་ཆ་ཞེ་ན་ཚོ་དེ་གཅིག་པོ་ཞིག་མ་རེད། ད་ཁོ་ཚོ་རྦད་དེ་དམིགས་ཡུལ་གཙོ་བོ་དེ་ད་ལྟ་གི་ཨི་རན་གྱི་གཞུང་དེ་ཇོ་རྒྱག་མཁན་ཡང་མིན་ན་ཨིན་ཇི་སྐད་མ་ཚོ་ན་རེ་ཇིམ་ཅེན་ཇི་ཏུ་བཙན་འཛུལ་བྱས་ལབ་རེད། ད་དེ་ཡང་དཔེར་ན་དངོས་གནས་ཚུལ་གྱི་རྡུལ་ཕྲན་མཚོན་ཆ་ཆེད་དུ་ཡིན་ན་ད་དེ་འདྲ་ཞིག་དཀའ་ངལ་ཞིག་ཨི་རན་ལ་དེ་འདྲ་གི་ཞེད་སྣང་ཚོ་ཨི་རན་ལ་མེད་ཡ་མ་ཡ་མེད་པ་ཙམ་མ་ཡིན་པ་ག་རེ་ཟེར་དེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དེ་ག་ལ་གང་འཚམ་ཅིག་རྦད་དེ་ཨ་རིས་གཏོར་ཡོད་དེ་འདྲའི་གསལ་བསྒྲགས་ཤིག་ན་ནིང་ད་ལྟ་2025སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བྱས་རེད་བ། དཔེར་ན་ན་ནིང་2023སྐབས་སུ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་ལ་ད་ཉི་མ་12ག་ད་དམག་འཁྲུག་བྱས་ན་ལ་ཨ་ནི་ཨ་རིའི་ངོས་ནས་ཨ་རིའི་གནམ་གྲུ་ཞེ་ན་ཚོ་B2བོམ་བར་བེད་སྤྱོད་བྱས་བྱས་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་གསུམ་ལ་གཏོར་སྐྱོན་བཏང་བ་རེད། དེ་གཏོར་སྐྱོན་བཏང་ཚར་རྗེས་ལ་སྲིད་འཛིན་ཊམ་གྱིས་གསལ་བསྒྲགས་ཁ་ཤས་ད་དེ་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་ཨོ་བྷི་ལི་ཁ་ལོ་ད་ཅིག་རྦད་རྩ་མེད་ཁོ་རང་ཟིན་ལ་རེད། འོ་དེ་འདྲ་སོང་ཙང་ད་དེ་འདྲའི་རྩ་མེད་སུ་ཡང་བསྐྱར་བཙན་འཛུལ་བྱེད་ཀྱི་རྒྱུ་མཚན་ཡོད་མ་རེད། འོ་དེ་འདྲ་སོང་ཙང་ཁོ་ཚོ་དམིགས་ཡུལ་དེ་རྦད་དེ་ད་གཞུང་ཁོ་རང་ཇོ་རྒྱག་ག་ཆེད་དུ་བཙན་འཛུལ་བྱས་པ་རེད་ལབ་ནས་དེ་འདྲའི་གང་ལྟར་ཡང་པའི་བསམ་ཚུལ་ཅིག་བཤད་དེ། ཨ་ནི་ད་དེ་མཉམ་དུ་ང་ཚོ་ཁ་གསལ་ད་དེ་རིང་ད་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ད་ཅིག་ཨི་རན་གྱི་འགོ་ཁྲིད་དེ་ཚོ་ས་འོག་ལ་ཡིབ་བསྡད་ཡོད་དེ་འདྲའི་སྐད་ཆ་ཅིག་བཤད། ད་དེ་ད་སྐད་ཆ་བཤད་ད་ཨི་རན་གྱི་དེ་རེད་ད་ཅིག་འགོ་ཁྲིད་ཅིག་ནས་ལན་འགྲོ་ཁར་བྱས་ཟིན་ན་ད་དེ་གང་ལྟར་ང་ཚོ་འགོ་ཁྲིད་དེ་ཚོ་རྦད་དེ་ཨི་རན་མི་མང་མཉམ་དུ་ཡོད་རེད། ཡིན་ན་ཡང་ཁྱེད་ཚོ་རྦད་དེ་ཁྱེད་ཚོ་གི་སྲིད་འཛིན་དེ་རྦད་དེ་ག་རེ་ཟེར་དེ་ད་ལྟ་ཨེབ་སིན་གྱི་གླིང་ཕྲན་ཨེབ་སིན་ལབ་སྐབས་སུ་ད་ལྟ་ཨ་རི་གི་ནང་ལ་ག་རེ་ཟེར་དེ། ད་བུ་མོ་ལ་བཙན་གཡེམ་བྱས་ནས་དེ་རེད་བུ་མི་གཞན་ལ་སོགས་ད་དེ་མི་དེ་དང་ནི་སྲིད་འཛིན་ཊམ་འབྲེལ་བ་ཡོད་དེ་རེད་གང་ལྟར་རྙོག་དྲ་བྱེད་འོ་དེར་སོང་ཙང་ནི་རྦད་དེ་ད་དུང་ཆ་ནས་རྦད་དེ་སྲིད་འཛིན་ཊམ་ག་ལ་ད་ཅིག་གང་ལྟར་ཁོ་དང་འབྲེལ་བ་ཡོད་དེ་རེད་གང་ལྟར་རྦད་ད་ཅིག་གང་ལྟར་ཡི་གེ་འདྲ་བོ་ཅིག་བྲིས་ཤར། ཨ་ནི་ད་དེ་གི་མཉམ་དེ་རིང་དང་ད་དེ་ཨི་རན་དང་ད་དེ་ད་ལྟ་ག་རེ་ཟེར་དེ་ལེ་པེ་ནན་ལ་ཡོད་དང་ད་ཧེ་སི་བོ་ལ་ཡི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་ཡང་ཕར་གཏོར་སྐྱོན་དེ་འདྲ་བཏང་གི་ཡོད། དེ་འདྲ་གང་ལྟར་ཕར་གསལ་བསྒྲགས་ཅིག་བྱས། ཨ་ནི་དེ་མཉམ་དེང་དུས་ད་ང་ཚོ་འཇར་མ་ནི་གི་ཅང་སི་ལར་ཧྥི་རི་ཤི་མེ་ཚི་ནས་སྐད་ཆ་བཤད་ཤག་ཁ་སང་ད་དེ་ད་ལྟ་ཚེ་ལ་ག་ད་དམག་འཁྲུག་དེ་གང་མགྱོགས་མགྱོགས་བྱས་ཏེ་མཇུག་སྒྲིལ་བ་བྱེད་དགོས་རེད། ག་རེ་ཟེར་ན་ཨ་ནི་དམག་འཁྲུག་དེ་མཇུག་མ་འགྲོ་དེར་མུ་མཐུད་འགྲོ་ན་ད་དེ་སུ་གང་ཅིག་ལ་ཁེ་བཟང་ཡོད་མ་རེད། དེ་ལས་ལྡོག་སྟེ་ཚང་མ་ལ་གནོད་སྐྱེལ་ནི་ཚང་མ་གནོད་སྐྱེལ་ནང་ལ་ཨ་ནི་འཇར་མ་ནི་ཡང་ཚུད་ཡོད་རེད། འོ་དེ་འདྲ་སོང་ཙང་གང་མགྱོགས་མགྱོགས་གང་ད་ད་ཅིག་ཐག་གཅོད་བྱེད་ཀྱི་ཡོད། དེ་འདྲ་ག་ད་ཁོ་རང་ཕར་སྐད་ཆ་ཅིག་བཤད། ཨ་ནི་དེ་མཉམ་དུ་ད་ལྟ་ཅང་སི་ལར་ངོས་ནས་སྐད་ཆ་ཅིག་ག་ལ་བཤད་ན་ད་དེ་ད་ལྟ་ཚེ་ལ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དམག་རྒྱག་གི་རྒྱུ་མཚན་གཙོ་བོ་ཅིག་ད་ལྟ་ཨི་རན་གྱི་གཞུང་དེ་མེད་པ་བཟོས་ཡང་མ་དེ་འགྱུར་བ་བཏང་རོགས་ད་སོང་ད་དེ་འགྱུར་བ་བཏང་དེ་ག་ལ་ཨ་ནི་འཇར་མ་ནི་ཡིན་ན་ཡང་ག་ད་ཅང་སི་ལར་ཧྥི་རི་ཤི་མེ་ཚི་དེ་ག་ལ་རྒྱབ་སྐྱོར་ཡོད། ད་ཡིན་ན་རྒྱབ་སྐྱོར་ཡོད་རེད་ཡང་དེ་ལས་གལ་ཆེ་དེ་གཞུང་དེ་འགྱུར་བ་བཏང་ཚར་རེ་རྗེས་ནི་ཕ་གི་ནང་ལ་གཞུང་ག་འདྲ་ཞིག་དགོས་རེད། ཨ་ནི་ཕ་གི་ནང་ལ་ད་ག་འདྲ་ཆ་ཅིག་ག་རེ་ག་རེ་ཡིན་མིན་ག་འདྲ་དེ་གལ་ཆེ་ཤོས་རེད་སོ། དེར་དེ་ག་ལ་ཡང་ག་ད་བསམ་བློ་དེ་ལ་བཏང་གི་ཡོད། དེ་རེད་ཁོ་རང་ཕར་སྐད་ཆ་ཅིག་བཤད་ཤག། ཨ་ནི་ད་དེ་མཉམ་དེང་དུས་ད་ང་ཚོ་གནས་ཚུལ་ཅིག་ག་རེ་དེང་དུས་ལ་ནི་ག་རེ་ཟེར་དེ། ད་ལྟ་ཨི་རན་གྱི་གསར་བརྗེ་དམག་མི་ལ་ཡ་བྱས་ན་རྦད་དེ་ད་ལྟ་ཨ་རི་གི་དེ་རེད། མཚོ་དམག་གི་ཁ་སང་ཚོ་མཁའ་དམག་གི་གནམ་གྲུ་ཁུར་མཁན་གྱི་གྲུ་གཟིངས་དེ་ད་USS Abraham Lincoln ལ་ཡོད། ད་དེ་ལ་གང་ལྟར་ཁོང་ཚོ་རྦད་དེ་གཏོར་སྐྱོན་བཏང་། གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་ད་ལྟ་མཚོ་དམག་གི་གྲུ་གཟིངས་དེ་རྦད་དེ་ཨི་རན་ཕྱོགས་ནས་ཕར་ས་ཆ་གཞན་མ་ལ་བྲོས་འགྲོ་གི་ཡོད། དེ་རེད་གང་ལྟར་ཁོང་ཚོ་ཕར་གསལ་བསྒྲགས་ཅིག་བྱས། ད་ཡིན་ན་དེ་གནས་ཚུལ་དེ་ཞེ་དྲག་ད་ལྟ་བདེན་པ་ཡིན་པའི་གང་ལྟར་གནས་སྟངས་གང་ཡང་མི་འདུག་ག་རེ་ཟེར་ན་ཨ་རི་ཕྱོགས་ནས་ཡང་དེ་འདྲའི་ཕར་གསལ་བཤད་དེ་རེད་གལ་ཅིག་བྱས་མིན། དེ་ཙམ་མ་ཡིན་པ་ད་ལྟ་ཁ་སང་ཐོག་ནས་ད་ལ་ཡིད་དུ་ད་ཉམས་ཞིབ་པ་ཡིན་ན་ཡང་གང་ལྟར་ཨ་རི་ངོས་ནས་དེ་གི་གྲུ་གཟིངས་ཚོ་གང་ལྟར་ཨི་རན་གྱི་དེར་སྙོབ་ཐུབ་ས་ལ་བསྡད་ཀྱི་མི་འདུག་གང་ལྟར་ཁོང་ཚོ་ད་དང་པོ་གྲ་སྒྲིག་ཡོད་རེད། ཡང་དེ་བས་ན་གང་ལྟར་ཉེན་ཁ་ཡོད་རེད། དེར་སོང་ཙང་རྦད་དེ་ཁོ་རང་ཚོ་དང་པོ་རང་ནས་ཐག་རིང་པོ་བསྡད་ཡོད་སོང་ཙང་ཡང་ཨི་རན་ཤེས་སྤྱོད་ཚོ་ག་ཚོད་བདེན་མིན་ད་ལྟ་གསལ་བོ་ཞིག་གས་མི་འདུག་རོ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་གྱི་འགྲམ་དུ་བསྐྱོད་ད་ལྟ་ཚོང་ལམ་གལ་ཆེ་Strait Hormuz ལབ་མཁན་དེ་ན་ནི་ད་གང་ལྟར་ཨ་རི་དང་ཨི་ཟི་རལ་ཨ་ནི་ཁོ་ཚོ་ཁོ་གཉིས་འབྲེལ་བ་ཡོད་རྒྱལ་ཁབ་ཁ་ཤས་ཀྱིས་གང་ལྟར་གྲུ་གཟིངས་བཏང་གི་མེད་པ་རེད། ཡང་གང་ལྟར་རྒྱལ་ཁབ་ཁ་ཤས་ཀྱི་གྲུ་གཟིངས་དེ་འདྲ་ཡང་ཨི་རན་གྱིས་བཏང་གི་ཡོད། དེ་འདྲ་གང་ལྟར་ཕར་གནས་ཚུལ་ཅིག་ཐོན་འདུག་ད་དེ་ཡང་དཔེར་ན་དང་པོ་དེ་ལ་ཏུར་ཀི་གི་གྲུ་གཟིངས་བཏང་ཡོད་པ། ཨ་ནི་དེ་མཉམ་དུ་རྒྱ་གར་གྱི་དེ་རེད་ད་སྣུམ་དང་གེ་སི་དབོར་མཁན་གྱི་གྲུ་གཟིངས་དེ་འདྲ་བཏང་གི་ཡོད། ཡང་དེ་འདྲ་གང་ལྟར་ཕར་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ད་ལྟ་ག་རེ་ཟེར་དེ་ད་ཁོ་ཚོ་གསུམ་བར་གྱི་ཁ་ད་ལྟ་དམག་འཁྲུག་སྐོར་ལ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་མཉམ་དུ་ད་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངེད་ཚོ་སོང་ཚང་མས་ཅིག་གཟིགས་རོགས་བྱེད། དེ་ཕྱི་ད་དེ་ཡིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་ཟིན་ཡ་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་འདི་ག་ཟེར་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ཅིག་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་དེ་ཙམ་མ་ཡིན་པ་དགའ་ཚོར་དང་མཆན་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད།